ཚང་མ་ལོ་ཡང་བསྐྱར་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་། ཚང་མ་ལོ་ཡང་བསྐྱར་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ར། ག་རེ་ན། ཨ་ནི་དེ་རིང་ད་གནམ་གཤིས་ཨེ་འདྲ་གྲང་མོ་འདུག་ར། ཨ་ནི་ཀ་སི་ཊ་མར་རེ་ཅེས་མི་འདུག་ར། དགོང་དག་དེ་མ། ཨ་ནི་འདི་ག་ལ་དེ་རིང་ག་རེ་རྒྱ་གར་དུས་ཆེན་ཅིག་རེད་དོ། ཡ་སང་ར་འདི་རེད་དོ། ཨ་ནི་འོ་ཅིན་ཀ་སི་ཊ་མར་མི་འདུག་ཨ་ནི་འོ་ཅིན་ང་བརྙན་ཐུང་བཟོ་སྙིང་བྲོ་སོང་། ཨ་ནི་བརྙན་ཐུང་འདི་ག་རེ་སྐོར་ཟེར་ལབ་ན། ད་ང་རང་ཚོ་ཁྲོམ་ས་ཡ། ང་རང་ཚོ་ང་ཚོང་རྒྱག་ས་ཅིག་ཨ་ནི་ས་ཆ་འདི་སྟོན་ཡ་ཡིན། ཨ་ནི་ང་ཚོང་རྒྱག་ས་འདི་བ་ལ་ག་རེད། ཁྱོད་ཚོ་མང་ཆེ་ཧ་གོ་མི་ཡིན་ར། ས་ཆ་འདི་ཨེམ་པི་ན་ཡོད་རེད། ཨ་ནི་ག་རེ། ཁྲོམ་ས་ལ་ན་ད་འདི་ཡ་མི་སྒུག་མ་ཤེས་མ། ཁྲོམ་ས་ཡ་ཁྲོམ་ས་སྒུག་ཡོད་ར། ཁྲོམ་ས་ཡ། ཁྲོམ་ས་སྒུག་ཡོད་རེད། ཁྲོམ་ས་ཨ་ནི་ཡ། ཁྲོམ་ས་སྒུག་ཚང་མ་ཡ་ང་ཚོ་གཞིས་ཆགས་མི་རྐྱང་རྐྱང་རེད། བན་དྷ་ར་མི་རྐྱང་རྐྱང་རེད། ཨ་ནི་ཁྱེད་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་རིང་བརྙན་ཐུང་འདི་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཁྱེད་ཚོ་ཚང་མ་ད་ལྟའི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ངའི་བརྙན་ཐུང་ལ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་ཚང་མ་ལོ། ད་ང་ཚོའི་བ་ལ་ག་ཁྲོམ་ས་དེ་ཕྱི་ལོགས་ནས་ལྟ་ན་ཨེ་འདྲ་འདྲ་བོ་ཅིག་ཡོད་རེད། ནང་ལོགས་ལ་ཁྲོམ་ས་སྒུག་ཡོད་རེད། འདི་ངའི་བརྙན་ཐུང་འདི་རྒྱ་གར་རོགས་པ་ཅིག་ལ་ལེན་རོགས་བྱེད་ད་ལབ་ཡིན། ཨ་ནི་ད་འདི་ཨ་བསོད་ནམས་མ་གཅིག་ཁྲོམ་ས་རེད། ཨ་ནི་ཨ་བསོད་ནམས་ད་ལྟ་ཀ་སི་ཊ་མར་སླེབས་འདུག་འོ་དེ་དུག་ལོག་བཙོང་བསྡད་ཤག་ཨ་ནི་འདི་རྗེས་ལ་ཨ་ནི་ང་ཚོའི་ཁྲོམ་ས་སླེབས་ཀྱི་རེད། ངའི་ཁྲོམ་ས་འདི་རེད། ང་དང་ངའི་ཅིག་རྒྱ་གར་མི་ལ་ད་ག་སེ་བསྡད་བསྡད་ཡོད་ད། ཚོང་མི་འདུག་ཨ་འོ་བྱས་ནས། ད་ང་ཚོ་ཚོང་སྒོ་རྒྱག་འགྲོ་ཡོད་རེད། ཡིན་ནའི་ཅ་ལག་དཔེ་མང་པོ་ལྷག་ཡོད་རེད། ཨོ་ད་འདི་ཨ་རྣམ་རྒྱལ་ཁྲོམ་ས་རེད། ཨ་ནི་རྣམ་རྒྱལ་ཁྲོམ་ས་འདི་སྒོ་རྒྱག་འགྲོ་ཚར་རེད། དེང་སང་ཚོང་ཡ་ཞེ་དྲག་མི་འདུག་འོ་བྱས་ནས། ཨོ་ཚང་མ་ལོ། ཞོགས་པ་བདེ་ལེགས། ད་ང་ད་ལྟ་ཁྲོམ་ས་ལ་འགྲོ་བསྡད་ཡོད། ཨ་ནི་དེ་རིང་གནམ་གཤིས་འདི་ཡ་གྲང་མོ་འདུག་ཨ་ནི་ཏིས་ཁ་ལོར་སྨུག་པ་ཡ། སྨུག་པ་འཁོར་འདུག་ཤི་ད་དེ། ཁྱོད་མཐོང་གི་རེད་ཡ། སྨུག་པ་འཁོར་འདུག་ཤི་ད། ནམ་རྒྱུན་ཡིན་ན་ཡ་འདི་ལམ་ཁ་འདི་དཔེ་ག་མོ་ཊ་དང་ནི་མང་པོ་ཡོད་ད་ར། དེ་རིང་ཞོགས་པ་ར། ཞེ་དྲག་མི་འདུག་ཨ་ནི། ང་འགྲོ་དེ་ཁྲོམ་ས་ལ། སྨན་ཁང་རེད། རྒྱ་གར་སྨན་ཁང་། ཨ་ནི་སྨན་ལེན་ས་དེ་འདི་རེད་ཡ་དེ། ང་འགྲོ་དེ། དེ་རིང་ཡ་ཚེས་པ་16་རེད་ཤག་ང་ཚོ་ཚེས་20་ལ་སྒོ་རྒྱག་ཡ་རེད། ཚོང་ཁྲོམ་ས་ཡ། ཨ་ནི་སྒོ་རྒྱག་འགྲོ་དུས་ཡང་གནམ་གཤིས་གྲང་མོ་གྲང་མོ་སྟོན་གྱི་འདུག་གཞན་པ་ཡང་ནམ་རྒྱུན་ཡིན་ན་དུས་ག་ལ་མོ་ལ་མི་ཉུང་ཉུང་འགྲོ་ཡ། དེང་སང་མི་མང་མང་འགྲོ་དུས་ཡ། དེ་ཉོ་བས་བྱ། ཚོང་ཨོ་སུ་དུས་ཡང་སྒོ་རྒྱག་རོ་རྒྱག་རོ་རེ་ཤི། ད་ང་ཡ་ལམ་ཁ་དཀྱིལ་མ་ཡ་ཁོ་རོ་སི་བྱུར་ད། ཡིན་ནའི་ཡ་མོ་ཊ་ནི་མང་པོ་འདུག་ཨིན་ཀྲང་འདུག་ན་འདི་ཤི། ང་ཚོ་ཁྲོམ་ས་སླེབས་རུ་འདུག་ད། སླེབས་སོང་དེ། ད་ང་ཁྲོམ་ས་སླེབས་སོང་དེ། ང་ཚོ་ཁྲོམ་ས་འདི་རེད། འདི་ད་ལྟ་སྒོ་ཕྱེ་རྒྱུ་རེད་ཤག་ད་སྒོ་དེ་འདྲ་ཞྭ་མོ་བསྐྱོན་བསྡད་ཤག་ཁ་སང་ཞྭ་མོ་ཁྲིམས་རྒྱུ་དེ་ཚོ། ཨ་ནི་སྒོ་ནས་གསར་པ་བཀར་བསྡད་ཤག་ཞོགས་པ་ར་ཀ་སི་ཊ་མར་ཅི་ཡང་མི་འདུག་སྟོང་པ་སྟོང་ཉིད་རེད། ད་འདི་ང་ཚོ་སང་ར་དང་ཅིག་རྒྱ་གར་གྱི་རྔན་པ་སྤྲད་ས་འོ་དེ་རེད། སྔ་མོ་བྱས་འདི་བ་ལ་སུ་འདི་བ་ཇི་སེ་འོ་རེད། ཁའོ་སུང་དེ་ཁ། निखिल, नहीं खाएगा, एक खाओ। आधा आधा खाएंगे हम। आधा आधा खाओ, हाँ। पसंद नहीं है। ད་ང་བོ་རོ་ལིན་ཉོ་ལེ་ཡིན། བོ་རོ་ལིན་བོ་ལ་བོ་རོ་པ་ལ་སི་ནེ། བོ་རོ་ལིན། འདི་མཱ་སི་ནི་མཱ་སི། एक ही चाहिए। ཨོ་ཚང་མ་ལོ་ད་ང་ད་ཅི་ཡ་ཁྲོམ་ས་ལ་ཡ། ཨ་ནི་ཁྲོམ་ས་ནས་ནང་ལ་སླེབས་ཁ་ལག་ཟ། ངལ་གསོ་རྒྱབ། ད་ད་ལྟ་རང་ཅག་ཁྲོམ་ས་ལ་འགྲོ་བསྡད་ཡོད། ཨ་ནི་ཨ་ཅག་ཁྲོམ་ས་ལ་ཡོད་ད་ལྟ་ཡ། ང་ལི་ར་ཨ་ནི་ཨ་ཅག་ནང་ལ་ཁ་ལག་ཟ་ག་སླེབས། ང་ཁྲོམ་ས་མ་བསྡུས་བར་དུ་བསྡད་བསྡད་རེད། ཨ་ནི་འདི་མ་ལ་ང་ཚོ་གོལ་ཀ་པ་ཟ་ས་འབྱོར་ཡ། འོ་དེ་འགྲོ་དེ་ཡ། ག་བ་ཡིན་ན་གང་ཞིག་ད། གོལ་ཀ་པ་ཟ་ས་སླེབས་སོང་། 10 का कितना? छः। अच्छा, एक प्लेट देना। གོལ་ཀ་པ་ཟ་ས་སླེབས་སོང་དེ། I grew up in a place where they told you what to chase, told you how to run the race. Every move was on the page, but I didn't like their way. Had to fight and misbehave, had to find a way to change, had to leave to find my way. Caught up in a daydream, I beat my mind up there almost daily. It's how I pass time, no opinions safely. It's how I understand what I want in this place. See, 'cause everybody wanna tell you bad things, what could go wrong, what fame brings, but success is a finicky thing. And if you ain't sure, no, it'll never be. I don't wanna let myself down, myself down. I don't wanna let myself down, myself down. ཨ་ནི་ང་ཚོ་ལོ་རྟག་པར་ར་ཞིག་ཁྲོམ་ས་སྒོ་མ་རྒྱག་སྔོན་ལ་འགྱིག་ཤོག་ཚང་མ་བཙོང་དགོས་ར། ཨ་ནི་ང་ཚོ་ད་ལྟ་འགྱིག་ཤོག་ཚང་མ་བསྡུས་ནས་ད་བསྡམས་བསྡད་ཡོད། ཨ་ནི་འདི་ཚང་མ་བསྡམས་ནས་ཨ་ནི་རྒྱ་གར་བཙོང་ས་འགྲམ་གྱི་ཨ་ནི་ཁོང་ཚོས་ཡོད་འདི་ཕྱིར་ཀི་ལོ་རྒྱག་གི་རེད། ཨ་ནི་ཀི་ལོ་ཀི་ལོ་ལ་ཨ་ནི་འགྱིག་ཤོག་ལ་སྒོར་མོ་སྤྲད་རེད། ཨ་ནི་ད་ལྟ་ཀི་ལོ་རྒྱག་བསྡད་ཡོད་རེད། ये मैं हूँ, ये मैं हूँ, ये पल्ली है और यहाँ पार्टी हो रही है। पार्टी हो रहा है, पार्टी। दिनेश, गुड नाइट बोलो, good night. Good night. Good night. ད་ཁྲོམ་ས་བསྡུས་ཚར་རེད་ང་ཚོ་ཡ། ཨ་ནི་དགོང་དག་ཉལ་ཉལ་ནས་ཚོ་དེ། ཉལ་ཁྲི་ཨེ་འདྲས་བཟོ་དགོས་རེད། མི་རེ་རེ་ཉལ་དགོས་རེད་ཡ་ཁྲོམ་ས་བསྡུས་མདུན་ལ། 70% आबादी वाला भारत। Bye. ཨ་ཙི། Good night. Good night. ནང་ལོག་འགྲོ་དེ། ཁྲོམ་ས་བྱས་སོ་དེ་ང་ཚང་མ་རྒན། ཨོ། Bye. Good night. ཚང་མ། ཨོ། दिनेश, दिनेश, बाय बोलो, दिनेश। बाय। अपना रूम पर जा रहा है, bye. Good night. Good night. Good night. ཚང་མ་ལོ་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་ངའི་བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ལའིཀ་བྱེད་རོགས་གནང་།